ང་ཚོ་ད་སློབ་ཚན་གཉིས་པ། སློབ་ཚན་གཉིས་པ་ཁ་སང་འགོ་བཙུགས་ཚར། སློབ་ཚན་གཉིས་པ་སྤྱང་ཀི་རྣ་བར་ཆོས་བཤད། འོ་དེ་ཡང་ཡིན་ག་རེ། ད་ཁ་སང་དེ་ང་ཚོ་ཚིགས་བཅད་འདི་ལ་ད་འགྲེལ་བཤད་འགྲོ་ཚར་ད། ཚིགས་བཅད་འདི་གང་ལ་ག་རེ། འདི་གང་ལ་བསྐྱར་དུ་ཨ་ནི་ཚིགས་བཅད་འདི་ལས་སླར་བཏང་ནས་ཁ་སང་ངས་ཅིག་ཁྱོད་རང་ཚོ་བྲིས་སྤྲད་ཡིན་པ་འདི་གང་ལ། འོ་འདི་གང་བྲིས་ནས་ཟ་ན། ཁྱོད་རང་ཚོ་ག་རེ། ཁྱོད་རང་ཚོ་སང་ཉིན་ད་ནང་ལས་འདི་གཅིག་བྱས། ག་རེ་ཚིགས་བཅད་ཅིག་འདུག་དེ་ན། ཚིགས་བཅད་དེ་ཚིག་རྐང་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་རྐང་པ་དྲུག་ཡོད་ཀྱི་འདུག་རྐང་པ་དྲུག་ཡོད་ཀྱི་ཚིགས་བཅད་ཅིག་ལ། ཨ་ནི་ཁོ་རང་ཚིག་རྐང་གཅིག་དང་བཞི་ཡོད་ར། ཨ་ནི་ཚིག་དུམ་ག་ཚོད་རེད། ཚིག་རྐང་དྲུག་བྱེད་བ། ཨ་ནི་རྐང་བཞི་དེ་ལ་ཅིག་འདུག་ཁ་སང་ངས་ལས་སླ་པོ་ཅིག་བཟོས་སྤྲད་ཡིན་པ། འོ་འདི་གང་ལ་ཁྱོད་རང་ཚོ་ནང་ལས་འདི་གང་ལ་ཁྱོད་རང་ཚོ་ཚིགས་བཅད་ཅིག་འདི་འདྲ་བོ་ཅིག་བྲིས་ཤོག་དེ་ལ་བལྟས་ནས་འདི་འདྲ་བོ་ཁོ་རང་བྲིས་ན་འགྲིག་གི་རེད། དེའི་ནང་ལ་གཅིག་བྱས། ཨ་ནི་དེ་རིང་ང་ཚོ་ད་ག་རེ། ད་དེ་འོག་མ་སྒྲུང་དེ་འགྲོ་བཞག་ར། ད་དེ་འོག་མ་སྒྲུང་དེ་ཁོ་རང་ག་རེ་ཟེར་ན། ང་ཚོས་དེ་ནས་འཛིན་གྲྭ་བཞི་པའི་ནང་སྦྱངས་ཟིན་པ་ལྟར། ད་ཅི་ལྟར་ན་ང་ཚོ་འཛིན་གྲྭ་བཞི་པ་ད་ནི་ང་ཚོ་སློབ་དེབ་དེ་ག་རེ་འཛིན་གྲྭ་ལྔ་པའི་སློབ་དེབ་ཆགས་བསྡད་ར། ག་རེ་འཛིན་གྲྭ་བཞི་པའི་སློབ་དེབ་ནས་སྦྱངས་ཚར་རེད་ལབ་ར། འཛིན་གྲྭ་བཞི་པའི་སློབ་དེབ་ནས་སྦྱངས་ཚར་རེད། བྱས་ཙང་། ང་ཚོས་འཛིན་གྲྭ་བཞི་པའི་ནང་སྦྱངས་ཟིན་པ་ལྟར། བྱས་ཙང་ང་ཚོས་ཟེར་ན་ག་རེ། ཨ་ནི་ཁོ་རང་དེ་བྱེ་བྲག་སྟེང་དུ། ང་ཚོས་ཨ་ནི་འཛིན་གྲྭ་བཞི་པའི། ཨ་ནི་འཛིན་གྲྭ་བཞི་པའི་ནང་སྦྱངས་ཟིན་པ། འཛིན་གྲྭ་བཞི་པའི་ཟེར་ནས་འབྲེལ་བ། འཛིན་གྲྭ་བཞི་པའི་ནང་ཨ་ནི་སྦྱངས་ཚར་རེད། བྱས་ཙང་སྦྱངས་ཟིན་པ། ཁ་སང་ང་དེ་སྦྱངས་ཟིན་པ་ཟེར་ན་ག་རེ་དུས་འདས་པ་ར། དུས་འདས་པ་ལ་ག་རེ། ད་ཁོ་རང་ཟིན་པ་ལ་ནི་ཁོ་རང་འདི་ལ་བལྟས་ན་ཁོ་རང་དུས་འདས་པ་ཡིན་པ་ཧ་གོ་ད། དུས་འདས་པ་ལ་ཁ་སང་བྱས་ཙང་། ང་ཚོ་དབྱངས་ཅན་གྲུབ་པའི་བསྟོད་བྱེད། ག་རེ་དཀར་ཆག་དཀའ་གནད་གསལ་བའི་མེ་ལོང་ནང་ལ་ག་རེ་གསུངས་ཡོད་རེད། ཨ་ནི་ཁོ་རང་བྱས་ཟིན་པ། བྱ་བ་བྱས་ཟིན་པ་དེ་ལ་དུས་འདས་པ། ཨ་ནི་ག་རེ། བྱ་བ་བྱེད་རྒྱུ་དེ་ལ་མ་འོངས་པ། བྱ་བ་བྱེད་བཞིན་པ་དེ་ལ་ད་ལྟ་བ། འོ་དེ་ནས་ཅི་གསུངས་སོང་། དེ་ནས་གསུངས་པ་འོ་དེ་གཞི་བཞག་གི་ག་རེ། ཟིན་པ་ཟེར་ན་ཁོ་རང་དུས་འདས་པ། དུས་འདས་པ་ཡིན་པ་གཞི་བཞག་བྱས་རེད་ད། དུས་འདས་པ་ལ་བྱས་ཙང་སྦྱང་བ། ཇི་ལྟར་ང་ཚོ་ས་པ་དང་བ་ཡི་དེ་སྦྱང་བ་སྦྱང་། ས་པ་དང་བ་ཡི་དེ་སྦྱང་བ་ས་སྦྱང་འདུག་དང་དེ་འདུག་ན། ག་རེ་ཟེར་སྦྱང་ཟེར་ན་ཡོན་ཏན་སྦྱངས་ཚར་བ། ང་ཚོ་སློབ་སྦྱོང་། སློབ་སྦྱོང་རེད་ཡ། དེ་ན་ང་ག་རེ། སློབ་སྦྱོང་བྱེད་བཞིན་ཡོད་རེད་ཡ། སློབ་སྦྱོང་བྱེད་བཞིན་ཡོད་བྱས་ཙང་དུས་གསུམ་འདིར་ད་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་བྱས་ཙང་མ་འོངས་པ་ལ་ག་རེ་ས་པ་དང་བ་ཡི་དེ་སྦྱང་བ་སྦྱང་། ད་ལྟ་བ་ལ་ག་རེ་ས་པ་དང་བ་ཡི་དེ་སྦྱང་ནས་སྦྱོང་བ་སྦྱོང་། འདས་པ་ལ་ས་པ་དང་བ་ཡི་དེ་སྦྱང་ང་ས་སྦྱང་། ན་སྐུལ་ཚིག་ལ་ག་ཆགས་འགྲོ་རེད། ས་པ་དང་བ་ཡི་དེ་སྦྱང་ནས་སྦྱོང་བ་སུ་སྦྱོང་། འོ་དེ་ནི་ཆགས་འགྲོ་ར། བྱས་ཙང་ག་རེ། ང་སློབ་སྦྱོང་ནས་སྦྱང་རྒྱུ་ཡིན་རེད་ཡ། ཨ་ནི་ང་སློབ་སྦྱོང་བྱེད་བཞིན་ཡོད། ང་སློབ་སྦྱོང་སྦྱངས་ཟིན་སྦྱངས་ཚར་ཡིན། ཨ་ནི་ག་རེ། དགེ་རྒན་ང་ཚོ་ལ་བཀའ་བཏང་སོང་། སློབ་སྦྱོང་སྦྱོང་ཤོག་ཟེར་ནས་བཀའ་བཏང་སོང་། འོ་འདིར་ད། དུས་གསུམ་གྱི་འགྲོ་སྟངས་དེ་ག་རེ། འོ་འདི་ག་འབྲི་བ་ནང་བཞིན་རེད། འོ་ཨ་ནི་འདི་ག་རེ་ང་ཚོ་འཛིན་གྲྭ་བཞི་པའི་ནང་སྦྱངས་ཟིན་པ་ལྟར། བྱས་ཙང་ང་ཚོ་འཛིན་གྲྭ་བཞི་པའི་ནང་སྦྱངས་ཚར་རེད། སྦྱངས་པ་ནང་བཞིན་རེད་ལབ་པ་ད། སྦྱངས་པ་ག་རེ་རེད། སྦྱངས་པ་ནང་བཞིན་རེད། ལུག་རྫི་སྤེན་པའི་སྒྲུང་བྱེད་ཡ། ལུག་རྫི་སྤེན་པའི་སྒྲུང་འདི་བྱས་ཙང་སྦྱངས་པ་ནང་བཞིན་འདི་དང་གཅིག་པ་གཅིག་རྐྱང་རེད། ཨ་ནི་ལུག་རྫི་སྤེན་པ་གཅིག་པུས་སྤྱང་ཀི་འགོག་དགོས་པར་བསྟན། བྱས་ཙང་ལུག་རྫི་སྤེན་པ། ད་ལྟ་ག་ཚོད་ལུག་རྫི་སྤེན་པ་ཟེར་ན་ང་ཚོ་ལ། ད་ལུག་འཚོ་མཁན། ལུག་འཚོ་མཁན། ནས་ལུག་འཚོ་མཁན་འདི་ག་རེ། ལུག་རྫི་སྤེན་པ། ཁོ་རང་སྤེན་པ་ཟེར་ན་ཁོ་རང་མིང་ལ། ལུག་རྫི་ལུག་རྫི་ཟེར་ཅི་ན་ག་རེ་ང་ཚོ་ཨིན་ཇི་ལ་ཤི་ཕར་ལི་ཡ། ཤི་ཕར་ཟེར་ན་ག་རེ་ལུག་རྫི། འོ། བྱས་ཙང་ལུག་རྫི་སྤེན་པ་ཨ་ནི་གཅིག་པུས་སྤྱང་ཀི་འགོག་དགོས་པར་བསྟན། བྱས་ཙང་ལུག་རྫི་སྤེན་པ་ཨ་ནི་ཁོ་རང་གཅིག་པུ་གིས་ཨ་ནི་ཁོ་རང་མཉམ་དུ་རོགས་པ་དང་དེ་ནི་ཅི་ཡོད་མ་རེད་ད། ཁོ་རང་གཅིག་པུ་གིས་ག་རེ་སྤྱང་ཀི། ད་སྤྱང་ཀི་དེ་ཁོས་ག་རེ་ལུག་ཚང་མ་ཚུར་ཟ་ག་སླེབས་ར། སྤྱང་ཀི་ཟེར་ན་ཁ་སང་ང་ཚོ་འགྲོ་སོང་དུ་ཕོག་སི་སླེབས་ར། སྤྱང་ཀི་གིས་ག་རེ་ཁོ་རང་ལུག་ཚང་མ་ཚུར་ཟ་ག་སླེབས་ཡོད་ཙང་ཟ་ག་དེ་ལ་ཟ་ག་སླེབས་མ་བྱས་ཚེ་ཁོས་བཀག་དགོས་ར། ཁོས་བཀག་དགོས་དེ་ཚང་མ་ག་རེ་ཨ་ནི་སྤྱང་ཀི་འགོག་དགོས་པར་བསྟན། འགོག་ཟེར་ན་ག་རེ། བྱས་ཙང་འགོག་པ་ཟེར་ན་ག་རེ། འགོག་པ། བཀག་པ། ང་ཚོ་ནི་འགོག་ལམ་ལམ་བདེན་ལ་ཡ། བྱས་ཙང་འགོག་ལམ། འགོག་བདེན་དང་ལམ་བདེན། འགོག་པ་ཟེར་ན་ག་རེ་བཀག་པ། བཀག་པའི་ད་ལྟ་བ་ལ་ག་རེ་འགོག་པ་ལ་ཡ་ར། འགོག་དགོས་པར་བསྟན། བྱས་ཙང་འདི་ནི་འདི་ག་ནི་ག་རེ་དུས་གསུམ་དུ་འདི་ག་བྲིས་ཡིན་པ། དོ་ག་རེ། དོ་ག་ག་དགག་འདི་ག་རེ། དུས་མ་འོངས་པ། དུས་ད་ལྟ་བ་ལ་ག་རེ། ད་ནི་དེ་ནི་སློབ་སྟོན་ན་ཡོད་ལ་ཞིག་རེད། འོ་ག་ནི་འགོག་པ་འགོག་དེ་དུས་ད་ལྟ་བ་ཆགས་དེ་ར། ནས་དུས་མ་འོངས་པ་དེ་ག་རེ། དུས་འདས་པ་དེ་ག་རེ་འོ་བཀག་པ་བཀག་འདི་ག་རེ་སྐུལ་ཚིག་དེ་ཁོག་བྱས་ཙང་ག་རེ་དགག་བྱ། ང་ཚོ་དགག་བྱ་ལམ་དགག་བྱ་དགག་བྱ་ལས་ལས་ལས་ཡ། འོ་དེ་ལ་དགག་བྱ། དོ་དགག་ག་དགག་འོ་ད་ནི་ང་ཚོ་ག་རེ་ཆགས་བསྡད་རེད། ཨ་ནི་ལུག་རྫི་སྤེན་པ་གཅིག་པུས་སྤྱང་ཀི་འགོག་དགོས་པར་བསྟན་ཚུལ། འགོག་འགོག་ཟེར་ནི་ག་རེ། ད་ནི་འགོག་ཟེར་ནི་ཁོ་རང་དུས་ག་རེ་དུས་ད་ལྟ་བ་ཆགས་བསྡད་ར། དུས་ད་ལྟ་བ་ཟེར་ནི་ག་རེ་གཅིག་དེ་ནི་ལམ་ཁ་བཀག་པ། ད་ནི་ངས་དཔེར་ན་ག་རེ། གོང་ས་མཆོག་ཨ་ནི་ང་ཚོ་གྲྭ་ཚང་ལ་ཕེབས་དུས་ངས་ལམ་ཁ་འདི་ད་ནི་ག་རེ་ཨ་ནི་འགོག་བཞིན་པ་ཡིན་ཟེར་ཡ། གདམ་ག་འགོག་བཞིན་པ་ཟེར་གདམ་ག་དེ་བཀག་བཞིན་པ་ཡིན། འོ་ཅི་ཙང་དེ་རེད། འགོག་ཟེར་ད་ལྟ་བ་རེད། ཨ་ནི་མ་འོངས་པ་ལ་ག་རེ་དོ་དགག་ག་དགག་གོ་དགག་ག་དགག་ཟེར་ན་བཀག་རྒྱུ་ཡིན། ཨ་ནི་གོང་ས་མཆོག་སང་ཉིན་ང་ཚོ་གྲྭ་ཚང་ལ་ཕེབས་ཀྱི་རེད་ད། དེ་དུས་ཁྱོད་ཚོ་ལམ་ཁ་དེ་ནས་ཡིན་གཅིག་མིན་གཅིག་དགག་དགོས་ད། འོ་ཅི་ཙང་དགག་དགོས་ད་ལབ་ཟེར་ག་རེ་གོང་ས་མཆོག་སང་ཉིན་ཕེབས་ཀྱི་ཡིན་ལབ་དེ་ནི་མ་འོངས་པ་ཆགས་བསྡད་ར། མ་འོངས་པ་ཆགས་བསྡད་ན་ག་རེ་དོ་དགག་ག་དགག་བྱས་ཙང་བཀག་དགོས་ད། འོ་ཅི་ཙང་བཀག་དགོས་ད་ལབ་ན་ག་རེ། ཨ་ནི་དེ་ཁོ་རང་དེ་སང་ཉིན་དེ་ཁོ་རང་དེ་བཀག་པ་ཟེར་ན་ཁོ་རང་གནོད་པ་ར། བྱས་ཙང་དོ་དགག་ག་དགག་དེ་འགྲིག་ར། དགག་པ། ཨ་ནི་གོ་བཀག་ག་བཀག་ཟེར་ན་དེ་དུས་འདས་པ། དུས་འདས་པ་བྱས་ཙང་ག་རེ་དུས་འདས་ཟིན་པ་བྱ་བ་བྱས་ཟིན་པ། ཁ་སང་ང་ཡིན་སོང་ཚར་བ་རེད། དེ་ཟིན་ད། ཨ་ནི་དཔེ་ག་རེ། ངས་ང་རང་ག་རེ་ཁོང་ཁྲོ་དང་དེ་ཚོ་སྐྱེ་མ་བཅུག་བྱས་ཨ་ནི་ངས་ཁ་སང་ནས་ཕེ་ཁོང་ཁྲོ་སྐྱེ་དུས་ཙམ་པར་ཁོ་རང་བཀག་ཚར་ཡིན། ཁ་སང་ནས་ཁོ་རང་བཀག་ཚར་ཡིན་ཡ། འོ་འདི་གོ་བཀག་ག་བཀག་ཨ་ནི་ཁོག་ཁ་འདི་ཁོག་ག་ཚོ་ཁོག་ཅིག་ཁོག་ཅིག་ཡིན་ར། ཨ་ནི་ཁྱོད་རང་འདི་པའི་ལམ་ཁ་འདི་པ་ཁོག་ཅིག་ལམ་ཁ་ཁོག་ཞིག་ཁོག་ཅིག་ཡ། པ་བཀག་པ། བཀག་པའི་སྐུལ་ཚིག་ལ་ག་རེ་ཁོག་ཁོག་ཡིན་ར། འོ་འདི་རེད་ད། དུས་གསུམ་གྱི་འགྲོ་སྟངས་ཅི་རེད། བྱས་ཙང་སྤྱང་ཀིས་ག་རེ་འགོག་དགོས་པ་དེ་ཁོས་ག་རེ། ད་ལུག་རྫི་སྤེན་པ་ཁོ་རང་གཅིག་མ་ཐོན་པར་ད་ཁོས་དེ་ལུག་དེ་ཟ་ག་ལས་དེ་ཨ་ནི་ལུག་ཟ་ག་ག་རེ། ཁོ་རང་ལུག་དེ་བཀག་དགོས་ར། ད་ཁོ་རང་ལུག་དེ་ཟ་མ་བཅུག་བྱས། བྱས་ཙང་འགོག་དགོས་པར་བརྟེན་ཨ་ནི་ཁོས་བཀག་དགོས་པར་བརྟེན་ནས་བཀག་དགོས་པ་ག་རེ་དེ་ལ་བརྟེན་ནས་དེ་ལ་བརྟེན་ནས་ཟེར་ནས་འགོ་ར་ལྟ་ལ་བརྟེན་ཁ་སང་ཁ་ཉིན་འགྲོ་ཚར་སོང་། དེ་བརྟེན་ཟེར་ག་རེ་གཅིག་གཅིག་ལ་བརྟེན་ནས་བྱུང་བ་གཅིག་གཅིག་རྟེན་འབྲེལ་ཌི་པེན་ཌི་ཡང་ཌི་པེན་ཌི། འོ་དེ་བརྟེན་ནས་རེད། ཨ་ནི་དེ་ག་རེ་ལུག་རྫི་སྤེན་པ་ག་རེ་ཕར་རྒྱུག་ཚུར་རྒྱུག་གིས་མཚམས་རེ་སྤེན་པ་སྔོན་དང་མཚམས་རེ་སྤྱང་ཀི་སྔོན་དུ་བྱས་ནས་སྤེན་པས་སྤྱང་ཀི་འགོག་ག་རེ་གང་ཐུབ་བྱས་ཀྱང་། བྱས་ཙང་ཕར་རྒྱུག་ཚུར་རྒྱུག་གིས་མཚམས་རེ་སྤེན་པ་སྔོན་དང་། ད་ཁོ་ལུག་རྫི་སྤེན་པ་ག་རེ་བྱས་རེད། ད་ཁོ་རང་ལུག་དེ་ཁོ་ག་རེ་སུས་ཟ་ག་ལེགས་རེད། སྤྱང་ཀི་ཡིས་ཟ་ག་ལེགས་ར། ཕོག་སི་གིས། སྤྱང་ཀི་ཟ་ག་ལེགས་དུས་ཙམ་པ་ལ་ག་རེ་ད་ཁོ་རི་ཕར་རྒྱུག་ཚུར་རྒྱུག་ཟེར་ང་ལ་ག་རེ། ག་རེ་ཐག་ཉེ་པོ་ཅིག་ཕར་རྒྱུག་ཚུར་རྒྱུག་འདི་གཅིག་པུ་ཙམ་མ་རེད། ག་རེ་ཟེར་ན་ཁོ་རང་ད་ཁོ་རང་རི་དང་སྒང་ལ་ཡོད་ཙམ་པ་ལ་རི་ལ་ཕར་ཕར་ཕར་རྒྱུག་ཚུར་ཚུར་ཚུར་རྒྱུག་ད་ཁོ་སྤྱང་ཀི་ཡོང་མེད་དང་དེ་ཚོ་བཅུག་དགོས་ར། འོ་འདི་ལ་ད་ཕར་རྒྱུག་ཚུར་རྒྱུག་གིས་ཕར་ཕར་རྒྱུག་ཚུར་ཚུར་རྒྱུག་ལ་ཡ། ཕར་རྒྱུག་ཚུར་རྒྱུག་གིས་ཨ་ནི་མཚམས་རེ་སྤེན་པ་སྔོན་དང་། མཚམས་རེ་ཟེར་ག་རེ་ཟེར་ན་སྐབས་སྐབས་རེ། སྐབས་རེ་མཚམས་རེ་ཟེར་ན་ག་རེ། ང་ཚོ་ལ་ཨིན་ཇི་ལ་sometimes རེད་ཡ། མཚམས་རེ་ཟེར་ན་སྐབས་སྐབས་ལ། རེད། མཚམས་རེ། ང་ཚོ་སྐབས་སྐབས་ལ། འདི་ག་རེ་sometimes། སྐབས་སྐབས་ལ་ག་རེ་ཨ་ནི་ལུག་རྫི་སྤེན་པ་དེ་སྔོན་དང་ལུག་རྫི་སྤེན་པ་དེ་ག་རེ་ཨ་ནི་ཁོ་རང་སྔོན་ལ་ཤོར་འགྲོ་རེད། ཨ་ནི་མཚམས་རེ་ག་རེ་སྤྱང་ཀི་དེ་སྔོན་དུ་ཕྱིན། མཚམས་མཚམས་ཡང་སྤྱང་ཀི་དེ་ཕལ་ཆེར་སྔོན་ལ། ཟེར་ཟེར་མཚམས་མཚམས་སྤྱང་ཀི་དེ་ག་རེ་ཨ་ནི་ཁོ་རང་ལུག་འགྲམ་ལ་སླེབས་རོགས་བྱེད་འོ་ར། ཨ་ནི་མཚམས་མཚམས་ཁོ་རང་ག་རེ་ཨ་ནི་ཁོ་རང་ལུག་རྫི་སྤེན་པ་དེ་ཨ་ནི་ཁོ་རང་ལུག་འགྲམ་ལ་བསྡད་ཨ་ནི་ཕར་ད་མདོར་བསྡུ་ན་ག་རེ། ལུག་རྫི་སྤེན་པ་དེ་མཚམས་མཚམས་ག་རེ་ཨ་ནི་སྤྱང་ཀི་ཡོད་ས་ནས་ཕར་རྒྱང་ཐག་རིང་འགྲོ་དུས་ཨ་ནི་ཁོ་ཚུར་སླེབས། ཡང་ལུག་རྫི་སྤེན་པ་ཚུར་སླེབས་ནས་ཁོ་ཕར་འགྲོ། དེ་ནས་ཅི་ནི་ཁོ་རང་ཕར་ཡར་བྱས་མར་བྱས་ཁོ་རང་དེ་ནས་དེ་ག་རེ་དེ་རེ་བྱས་ནས་བསྡད་བསྡད་པ་ལ་ག་ར། མཚམས་རེ་སྤྱང་ཀི་སྔོན་དུ་བྱས་ནས་བྱས་ནས་ཟེར་བྱས་ཙང་དེ་ཁ་སང་བྱས་ནས་བྱས་ནས་ཟེར་ཁ་སང་ངས་དུས་གསུམ་དུ་འགྲོ་ཚར་སོང་ངོ་། བ་ཡི་དེ་བྱ་ས་བྱས་དེ་ག་རེ། ཨ་ནི་ང་ཚོས་བྱ་བ་དང་ཨ་ནི་བྱེད་པ་དང་བྱེད་ཀྱི་འོ་དེ་དེ་གི་དུས་གསུམ་དེ་ར། བྱེད་ལས་ཀ་བྱེད་ཟིན་པ། ཨ་ནི་ལས་ཀ་བྱེད་བཞིན་པ་བ་ཡི་དེ་བྱ་རེ་མ་བྱེད་ད་བྱེད། ལས་ཀ་བྱ་རྒྱུ་ལ་བ་ཡི་དེ་བྱ། བྱས་ཙང་འོ་དེ་ཆགས་འདུག་ད། ལས་ཀ་བྱས་ནས་སྔོན་དུ་བྱས་ནས་ལབ་ར། སྔོན་དུ་བྱས་ཚར་ནས། ཨ་ནི་ལུག་རྫི་སྤེན་པས་ཀྱིས་ག་རེ་སྤྱང་ཀི་འགོག་གང་ཐུབ་བྱས་ཀྱང་། ད་ལུག་རྫི་སྤེན་པས་ག་རེ་ཁོ་རང་སྤྱང་ཀི་དེ་ཕོག་བྱས་ར། ཨ་ནི་འགོག་གང་ཐུབ་ལ་ནི་བཀག་པ། ཁོ་རང་བཀག་པས་ག་རེ་ཁོ་བཀག་ཡག་གི་ཐབས་ཤེས། གང་ཐུབ་བྱེད་ཀྱི་སང་བཀག་ཡག་གི་ཁོ་རང་ག་རེ་ཐབས་ཤེས་དེ་ཁོ་རང་ག་རེ་ཡོད་ཚོད་མེད་ཚོད་ཚང་མ་ཁོ་རང་བྱས་ནས་བཏོན་ནས་རེད་ལབ་ར། གང་ཐུབ་བྱས་ཀྱང་ཨ་ནི་སྤྱང་ཀིས་བྱས་ཙང་སྤྱང་ཀིས་ག་རེ་ཨ་ནི་གསུམ་པ་ལ་དེ་བྱས་ཀ་སྤྱང་ཀིས་ནུས་ཤུགས་ཡོད་ཚད་ཀྱིས་ལུག་ཁྱུའི་ཕྱོགས་སུ་ཤོར་གང་ཐུབ་བྱས། ཨ་ནི་སྤྱང་ཀི་དེ་ཁོ་རང་ག་རེ་ད་ཁོ་ཤ་དང་དེ་ཚོ་ལ་རྔམ་ཡོད་ཚོད་ག་རེ་ཁོ་རང་ལུག་དང་དེ་ཚོ་ལ་ཡང་ཁོ་རྐུབ་ལ་ཞེ་པོ་བསྡད་ནས་འགྲོ་གི་ར། ད་སྤྱང་ཀི་ག་རེ་ཁོ་རང་ཡོད་ཚད་མེད་ཚད་ཁོ་རང་ནུས་ཤུགས་ཡོད་ཚད་མེད་ཚང་མ་ནུས་ཤུགས་ལས་ད་ང་ཚོ་པ་ཝར་ལས་ར། ཁོ་རང་ག་རེ་ནུས་ཤུགས་ཡོད་ཚད་མེད་ཚད་ཚང་མ་ཨ་ནི་ལུག་ཁྱུ། ལུག་ཁྱུ་ཟེར་ན་ག་རེ་ང་ཚོ་ལུག་ད་ཧ་ལུག་ཤིག་ལས་ར། ལུག་ཁྱུ་ཟེར་ན། ཟེར་ན་ང་ཚོ་ཁྱུ་ཁྱུ་ལས་ཡ། ཁྱུ་ལས་ན་ག་རེ་ང་ཚོ་ཧ་དེ་ལས་ར་ག་འདྲ་ལས་དེ་ལས་དེ་ལས་ར། འདི་ང་ཚོ་ག་རེ་ལུག་ཁྱུ་ལས་དེ། Herd of sheep ལས་རེད། Bundle of sheep། འོ་འདི་ཆ་ལ་འགྲིག་རེད། ལུག་ཁྱུ། ལུག་ཁྱུ་ཕྱོགས་སུ་ཨ་ནི་ཤོར་གང་ཐུབ་བྱས། ལུག་ཁྱུ་ཕྱོགས་སུ་ཟེར་ནས་དེ་སྐབས་སུ་ང་ཚོ་ཕྱོགས་ཕྱོགས་ལ་ནི་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ལ་ཡོད། ཕྱོགས་ཕྱོགས་ཕྱོགས་ལ་ནི་ག་རེ། ང་ཚོ་ཨིན་ཇི་ནས་ག་རེ་ཕྱོགས་ལ་ག་རེ་ག་རེ། Towards ལ་ར། ཤར་ཕྱོགས་ནས་ཤར། The sun rises towards east ལབ་ར། ཕྱོགས། ཕྱོགས་ཟེར་ན་ང་ཚོ་ག་རེ། ཕྱོགས་ཕྱོགས་ཟེར་ང་ཚོ་ཨིན་ཇི་ལ་towards, towards ལབ་ར། ཕྱོགས་སུ་ཨ་ནི་བཤོར་གང་ཐུབ་བྱས། བྱས་ཙང་ག་རེ། ཨ་ནི་ཁོ་རང་སྤྱང་ཀི་གི་ཁོ་རང་ནུས་ཤུགས་ཡོད་ཚད་མེད་ཚད་ཚང་མ་བཏོན་བྱས་ཨ་ནི་ལུག་ཁྱུ་མང་པོ་ཡོད་ར། ལུག་མང་པོ་ཡོད་ར། འོ་འདི་ག་ལ་ག་རེ། འདི་ག་ལ་ཁོ་ཨུ་ཚུགས་རྒྱབ་ནས་ཁོ་རང་ཚུར་སླེབས་པ་ད། ཨུ་ཚུགས་རྒྱབ་ནས་ཚུར་སླེབས་པ་ར། ཨ་ནི་དེ་ལྟར་སྤེན་པ་དཀའ་ལས་ཚད་མེད་མྱོང་བཞིན་པའི་སྐབས། བྱས་ཙང་དེ་ལྟར་ཟེར་ནས་དེ་ནང་བཞིན་ག་རེ། ད་སྤེན་པ་ག་རེ་ལུག་རྫི་སྤེན་པ་ཁོ་རང་ཡར་ཡར་རྒྱུག་མར་མར་རྒྱུག་བྱས་དཀའ་ལས་ཞེ་པོ་ཁག་དེ་ར། དཀའ་ལས་ཞེ་པོ་ཁག་དེ་སོང་ན་བྱས་ཙང་ག་རེ། ཨ་འདི་ག་རེ་དཀའ་ལས་ཚད་མེད་མྱོང་བཞིན་པའི་སྐབས། བྱས་ཙང་ལུག་རྫི་སྤེན་པ་འདི་ག་རེ། ཁ་སང་དེ་བོ་ཀ་ག་དང་དོ་ཀ་ག་དེ་ཁྱད་པར་འགྲོ་ས་ཡིན་པ། དོ་ཀ་ག་དེ་ག་རེ་ང་ཚོ་ལས་ཀ་དཀའ་ལས་ཁག་ལས་དཀའ་ལས་ཁག་ཡ་དེ་ར། ཚད་མེད་མྱོང་བཞིན་པའི་སྐབས། ད་ནི་འདི་ག་ཚོ་མྱོང་མྱོང་ཟེར་དེ་ཡང་ག་རེ་མྱོང་བ། མྱོང་བ་ཟེར་ག་རེ་དུས། ད་ལྟ་བ་ཆགས་རེད་ར། མ་འོངས་པ་ལ་ག་རེ། མྱང་། འདས་པ་ལ། མྱང་། མྱོང་ཞིག་འོ་ཅི་ད་དེར་ད་ནི་མྱོང་བཞིན་པ། ད་ནི་ང་ཚོ་ཅི་ད་ནི་མྱོང་མྱོང་ལ་ག་རེ། ཚད་མེད་ཟེར་ནི་ག་རེ་ཅི་ད་ནི་ང་ཚོ་ཚད་མེད་པ། ཚད་མེད་པ་ལ་ག་རང་ཨིན་ཇི་ལ་ག་རེ་རེད། Immeasurable ལ་ཡ། Infinite། Infinite དང་དེ་ལས་རེད། Immeasurable། མིན་ན་ག་རེ། Infinite། Infinite ལ་ཡ། བྱས་ཙང་ག་རེ་ཚད་མེད་པ། ཚད་མེད་པ་ཟེར་ཚད་རྒྱུ་ནི་གྲངས་རྒྱག་ཐལ་ཡ་མི་དགོས། ང་ཚོ་immeasurable། Measurable ཟེར་ན་ཁོ་རང་ཚད་དང་ལོངས་པ། ཚད་ཁོ་རང་ཚད་ཏག་ཏག་ཅིག་ལབ་པ་ར། Immeasurable ཟེར་ན་ཚད་མེད། ཚད་རྒྱུ་ནི་ཁོ་རང་གྲངས་ཀ་ཁོ་རང་རྒྱུ་ནི་རྒྱག་ཐུབ་པའི་མི་དགོས་དེ་ག་རེ་ཚད་མེད་དེ་ར། Infinite ཟེར་ག་རེ། བྱས་ཙང་དེ་infinite ལབ་དུས་ང་ཚོ་དེ་བསྟན་པ་ཁོ་རང་ཡ་infinite ལབ་དུས་ག་རེ་ཅི་ད་ནི། ད་ནི་ང་ཚོ་ཨ་རི་གི་དེ་སྐད་གྲགས་ཆེན་པོ་ཆོ། དེ་ད་ནི་ང་ཚོ་སྔོན་མ་ནས་ཁོ་རང་ག་རེ་ཁོའི་མང་ཚོ་ཀོ་མིག་དང་དེ་ནི་ཡང་ཡང་དེ་ཚང་ག་རེ་ཚང་མ་ལྟད་མོ་བཟོས། འོ་དེ་ཚོ་མང་ཆེ་ལྟད་མོ་དེ་ག་རེ་infinite། ཧ་ལམ་ང་ཚོ་ག་རེ་མི་ལས་ཅིག་ཚད་ལས་བརྒལ་བ། མིའི་སྒང་ལ་ཚད་ལས་བརྒལ་བའི་ལྟད་མོ་ག་རེ། དེ་ན་ཆུ་ཆུ་ཅིག་དྲག་མོ་ལ་བེད་སྤྱོད་བཏང་བ་དེ་ག་རེ་infinite། Infinite ཁོ་རང་ག་རེ་ལྟད་མོ་ཁོ་རང་མིང་ཁོ་རང་དེ་ཡོད་རེད། ག་རེ་ཟེར་ན་ཧ་ལམ་ཚད་ལས་བརྒལ་བ། ཚད་མེད་ལབ་ར་དཔག་ཏུ་མེད་པ། འོ་དེ་ལབ་པ་ད། མྱོང་བྱེད་སྟངས་དེ་ལ་ག་རེ་མྱོང་བཞིན་པའི་སྐབས། བྱས་ཙང་ད་ལུག་རྫི་སྤེན་པ་ཡར་ཡར་རྒྱུག་མར་མར་རྒྱུག་དཀའ་ལས་ཅིག་ཁོ་རང་ག་ཚད་ལས་བརྒལ་བ་ཁག་དེ་ཡོད་ར་ད་གོ། འོ་འདི་ལ་འོ་ད་ཚད་མེད་མྱོང་བཞིན་པའི་སྐབས། མྱོང་བ་ཟེར་ག་རེ་ད་ནང་ང་ཚོ་ཅི་ད་ནི། སོ་སོ་ད་འདི་སྐབས་སུ་མྱོང་བ་ཟེར་སོ་སོ་feel བྱེད་པ་དེ་ལབ་ར། Feel བྱེད་པ་ལབ་རེད་ད་experience བྱེད་པ་རེད། Feel། ཡང་མིན་ན་ག་རེ་འོ་ད་experience། Experience ཉམས་མྱོང་། ཅི་པ་ར། Experience། ESP, ES, ESPE, S, experience། Experience ཁོ་རང་ཉམས་མྱོང་། ད་ཁོ་རང་མྱོང་བཞིན་པ་སོ་སོ། ད་འདི་སྐབས་སུ་མྱོང་བ་ཟེར་སོ་སོ་feel བྱེད་པ་དེ་ར། སོ་སོ་ག་རེ་ཨིན་ཇི་ལ་ང་ཚོ་feel བྱེད་པ་ལ་ཡ། བྱས་ཙང་ག་རེ། Immeasurable feelings། བྱས་ཙང་ཚད་མེད་མྱོང་བ། འོ་འདི་ལ་ག་རེ་བྱས་ཙང་། ད་འདི་སྐབས་སུ་ང་ཚོ་མྱོང་བ་མྱོང་བ་ཅི་ལྟར་ག་རེ་མྱོང་བ། མྱོང་བ་ཟེར་ན་ག་རེ་ཅི་ལྟར་ང་ཚོ་མཐོང་བ་ཡང་དགོས་རེད། ཡང་མིན་ན་ང་ཚོ་ཅིག་ཁ་ལག་དང་འདི་ཚོ་ག་རེ། ཁ་ལག་ཞིམ་པོ་འདུག་མི་འདུག་ཨ་ནི་སོ་སོ་བརྟག་རེད་ཡ། འོ་འདི་ཚོ་ཁ་ལག་ཞིམ་པོ་ཁྱོད་ཚོར་སོང་བས་མྱོང་སོང་བས་ལིང་ཡ། འོ་འདི་མྱོང་བ་ཚོར་བ། ཨ་ནི་ག་རེ་མཐོང་བ་འདི་ཚང་མ་ད་གཅིག་པ་འགྲོ་རེད། ག་རེ། ད་འདི་ག་ཚོད་མྱོང་མྱོང་བ་ཚོར་ག་རེ་དུས་ད་ལྟ་བ། དུས་ད་ལྟ་བ་ཆགས་བསྡད་ར། ད་ན་ངའི་ཁ་ལག་གི་ག་རེ་བྲོ་བ་དེ་མྱོང་བཞིན་ཡོད། ཚོར་བཞིན་ཡོད། འོ་འདི་འདི་ལབ་ར་མྱོང་བཞིན་ཡོད། ད་དུས་མ་འོངས་པར་ག་རེ་ཆགས་དགོས་རེད་མྱང་། བྱས་ཙང་ག་རེ། ཁ་ལག་གི་བྲོ་བ་དེ་ངས་ཤེས་ནས་མྱང་རྒྱུ་ཡིན། མྱང་རྒྱུ་ཡིན་ཟེར་བྱས་ཙང་ཡིག་བྲིས་ནས་མྱང་རྒྱུ་ཡིན་འབྲི་དགོས་ར། ཨ་ནི་མྱང་། དུས་འདས་པ་ལ་ག་རེ་མྱངས་ཚར་བ། དཔེར་ན་ག་རེ། ངའི་ལྕེ་ཡི་ག་རེ་ཇ་ཡི་ཇ་མངར་མོ་གི་བྲོ་བ་ཨ་ནི་མྱངས་ཟིན་པ་ཡིན། མྱངས་ཚར་རེད་ལབ་ད། བྱས་ཙང་འདི་ག་ཚོད་མྱངས་ཟིན་པ་ཡིན་མ་འགྲིག་ཅེས། ཨ་ནི་ག་རེ་མྱོང་ཟིན་པ་ཡིན་ཟེར་བྲིས་ནས་ག་རེ་འདོད་པ་ར། བྱས་ཙང་མྱངས་ཟིན་པ་ཡིན། འཇིག་མི་འཇིག་ཁོ་རང་དུས་འདས་པ་ནི་དུས་འདས་པ་རྣམས་བེད་སྤྱོད་རྒྱག་པ་ར། ཨ་ནི་ད་ལྟ་བར་ག་རེ་སྐུལ་ཚིག་ལ་མྱོང་ཞིག་མ་ཡིན་དེ་ཉན་ནས་མྱོང་བ་ཚོ་མྱོང་། བྱས་ཙང་མྱོང་ཅིག་མྱོང་ཞིག་མྱོང་ཞིག་ཡིན་ར། བྱས་ཙང་ཁོ་རང་ག་རེ། ཨ་ནི་ཁྱོད་ཚོ་ག་རེ་ཁ་ལག་གི་བྲོ་བ་དེ་ཁྱོད་ཚོ་མྱོང་ཞིག་མྱོང་བར་གྱུར་ཅིག་ཡིན་ཡ། འོ་དེ་ལ། དེ་ལྟར་སྤེན་པ་དཀའ་ལས་ཚད་མེད་མྱོང་བཞིན་པའི་སྐབས། བྱས་ཙང་ལུག་རྫི་སྤེན་པ་དེ་ཡར་ཡར་རྒྱུག་མར་མར་རྒྱུག་དཀའ་ལས་ཁོ་རང་ག་རེ་ཚད་ལས་བརྒལ་བ་ཁག་ དཀའ་ལས་ཚད་མེད་བརྒྱབ་པ་ཁོ་རང་ད་མྱོང་ནས་ག་རེ་ཚོར་ནས། འོ་དེ་ནས་སྐབས་གཅིག་ལ་ལབ་ར། སྐབས་གཅིག་ལ་ཡུལ་དེའི་བྲག་ཕུག་གཅིག་གི་ནང་མཚམས་པ་ཞིག་ཡོད་པ་དེ་མཐོང་ནས། བྱས་ཙང་ཡུལ་དེ་ཟེར་ན་ག་རེ་ད། ཁོང་ཚོ་ད་ལུག་རྫི་དཔོན་པོ་ཁོ་རང་ག་རེ་ལུག་ཡ་རི་སྒང་ནས་ན་ག་རེ་ག་རེ་བྲག་སྒང་ནས་ན་ཁོ་རང་ཅིག་ད་འདི་ག་མ་ལུག་ག་རེ་ལུག་ཚང་མ་ཡ་གི་མ་ཁོ་རང་སྐྲག་མ་འགྲོ་དེ་ར། འོ་དེ་འགྲོ་དེ་མ་སྐབས་སེ་ད་ཡུལ་དེའི་བྲག་ཕུག་གཅིག་གི། བྱས་ཙང་ག་རེ། འདི་ག་ལ་ཡུལ་འདི་ག་རང་ག་རེ་སྟོད་དུ་ཡིན་ན་ག་རེ་སྨད་ཡིན་ན་འདྲ་འདི་ག་ལ་བྲག་ཕུག་གཅིག་ཡོད། བྲག་ཕུག་ཟེར་ན་ག་རེ་བྱས་ཙང་ང་ཚོ། བྲག་ཕུག་ཟེར་ན། ཀེབ། ཨིན་ཇི་ལ་ག་རེ་ང་ཚོ་ཀེབ་ཟེར་ར། བྲག་ཕུག་བྲག་ཕུག་ལ་ང་ཚོ་ག་རེ། ཀེབ། བྱས་ཙང་ཁོ་རང་ག་རེ་བྲག་ཕུག་གཅིག་གི་ནང་། བྲག་ཕུག་གཅིག་ནང་ནང་ལོགས་ག་རེ་སུ་བཞུགས་བསྡད་རེད། ཁ་སང་ང་ཚོ་དེ་མཚམས་པ། ད་མཚམས་པ་ལབ་ཙང་ག་རེ་ང་ཚོ་ཧར་མིཊ་ཆགས་སོང་། མཚམས་པ་ཞིག་ཡོད་པ་དེ་མཐོང་ནས། མཚམས་པ་ཅིག་ཡོད་པ་དེ་སུས་མཐོང་རེད། ཨ་ནི་ལུག་རྫི་དཔོན་པ། ལུག་རྫི་དཔོན་པ་ཅིག་ཁོ་རང་ག་རེ་མཐོང་ནས། ག་རེ་ཡུལ་དེ་བྲག་ཕུག་གཅིག་གི་ནང་མཚམས་པ་ཞིག་ཡོད་པ་དེ་མཐོང་ནས། ཨོ་མཚམས་པ་དེས་མཐོང་ནས་ལབ་ར། མཚམས་པ་དེས་ག་རེ་མཐོང་རེད། བྱས་ཙང་མཚམས་པ་དེ་གིས་ག་རེ་མཐོང་རེད། དེ་མཐོང་ནས། ག་རེ། ཁོང་མཚམས་ལས་ཧར་གྱིས་བཞེངས་ཏེ་སྤྱང་ཀིའི་མདུན་བཀག་ཁོང་ཐོབ་རྒྱག་ཐོབ་རྒྱག་ལབ་ར། ཁོང་མཚམས་ལས། ད་དེ་ག་རེ་ཚ་དེ་རེད་མཚམས་པ་དེ་ལབ་ར། དེ་རེད་མཚམས་པ་དེ་ཨ་ནི་སོ་སོ་མཚམས་ཁོ་རང་ད་དེ་ཡོད་ཁོ་རང་སྒོམ་རྒྱབ་དེ་ཡོད་ར། ཁོ་བྱས་ཙང་སྒོམ་ལས་ཧར་གྱིས་བཞེངས་ཅི་དེ་ཧར་ཧར་ཟེར་ག་རེ། ཧར་ཟེར་ང་ཚོ་གློ་བུར་དུ་ཐོབ་རྒྱག་ཐོབ་རྒྱག་ལབ་ཡ། ཧར་ཟེར་ན་མི་དེ་ཅི་ལྟར་ག་རེ་ང་ཚོ་ཧར་ཚོ་ཞུ་ཞུ་འདུག་ལབ་ཡ། ཧར་ཚོ་ང་ཚོ་ན་ཧར་ཚོ་ལབ་ཡ། མི་དེ་ཧར་ཚོ་ཞུ་འདུག་ལབ་ཧར་ཟེར་ག་རེ་ཅི་ལྟར་མི་ཧར་ཚོ་དང་ཨ་ནི་གློ་བུར་དུ་ཐོབ་རྒྱག་ཐོབ་རྒྱག་ལབ་ར། ང་ཚོ་ཨིན་ཇི་ལ་ག་རེ། ས་ཌེན། ས་ཌེན་ནི་ལབ་རེད་ཨ་ནི་ག་རེ། ཝན་ཌར། ཝན་ཌར་ཟེར་ན་ག་རེ་ང་ཚོ་ཡ་མཚན་པོ་དང་འོ་དེ་དེ་ཆ་ཡོད་ར། ས་ཌེན་ཝན་ཌར། དེ་ད་ཧར་ཧར་ཟེར་ན་ག་རེ། ད་འདི་ག་ད་འདི་ག་ཚོ་ག་རེ་གློ་བུར་དུ་ཐོབ་རྒྱག་ཐོབ་རྒྱག་ཡ། ཧར་ཟེར་ན་ག་རེ་གློ་བུར་དུ་ཐོབ་རྒྱག་ཐོབ་རྒྱག་ཡ་བཞེངས་ནས་ལབ་ར། ཡ་བཞེངས་པ། དེ་ད་ནི་བཞེངས་བཞེངས་ཟེར་ན་ག་རེ། ད་འདི་ག་ཚོ་བཞེངས་པ་ཟེར་དུས། དུས་བརྒྱད་པ། ག་རེ་བཞེངས་ཚར་ནས་ལབ་ར། ཁོ་ཐོབ་རྒྱག་ཐོབ་རྒྱག་ཡར་ལངས་ལེ་རེད། ཅི་ད་ནི་བཞེངས་པ་ཟེར་ནས་ཡར་ལངས་པ། ཡར་ལངས་པ་ཡི་ག་རེ་སྒོ་ཤ་རང་མོ་བཞེངས་ང་ས་བཞེངས་ཡར་ལངས་པ་ཡི་སྒོ་ར། ཨ་ནི་གཅིག་བཞེངས་ཟེར་ནས་ག་རེ་སྒོ་ཤ་རང་མོ་བཞེངས་ང་བཞེངས་དེ། ཨ་ནི་ང་ཚོ་ག་རེ་གླིང་བུ་དང་གཅིག་གླུ་དང་དེ་ཚོ་ལེན་པ། གླུ་བཏང་བ་དང་དེ་ཚོ་ལ་ཡང་བཞེངས་བཞེངས་ལེན་ར། ད་འདི་སྐབས་སུ་ག་རེ། བཞེངས་པ། བྱས་ཙང་དེའི་བཞེངས་པ་ཡི་དུས་གསུམ་དུ་ག་རེ། དུས་བརྒྱད་པ་ལ་བཞེངས་བྱས། ཨ་ནི་ད་ལྟ་ལ་མ་འོངས་པ་གཉིས་གཅིག་པ་རེད། བྱས་ཙང་ག་རེ་བཞེངས་བཞེངས་བཞེངས། བྱས་ཙང་ག་རེ་ཡར་བཞེངས་པ། ཡར་ཁོ་ལངས་ནས་ཐོབ་རྒྱག་ཐོབ་རྒྱག་ཁོ་རང་ཡར་ལངས་ནས་མཚམས་པ་དེ་ག་རེ། ཐོབ་རྒྱག་ཐོབ་རྒྱག་ཡར་ལངས་ནས་ལབ་ར། ཡར་ལངས་ནས་ག་ཅི་རེད་ཡར་ལངས་ཏེ། བྱས་ཙང་ཡར་ལངས་ཏེ་ཟེར་ག་རེ་དེ་རེད་དེ་ཚོ་ལག་བྱས། ཅིག་ཏེ་ཏེ་དེ་ཙམ་ལྷག་ཆད་དེ་ཁོ་རང་ག་རེ། ཅིག་ཁོ་རང་ཏེ་ཏེ་དེ་སྦྱར་ས་དེ་བ་ལ་ཁོ་རང་ལྷག་མ་ཅིག་ཡོད་པ། རྒྱུ་མཚན་ཅིག་སྒྲུབ་ཡ་ཡོད་སྐྱོ་ཅིག་སྟོན་གོ་ར། བཞེངས་ཏེ་ཨ་ནི་བཞེངས་པའི་རྒྱུ་མཚན་ག་རེ། བཞེངས་ནས་ག་ཅིག་རུ་ཁོ་རེ། ཨ་ནི་སྤྱང་ཀིའི་མདུན་བཀག་བྱས་ཙང་སྤྱང་ཀིའི་མདུན་ལ་བཀག་ཨ་ནི་སྤྱང་ཀི་དེ་ཁོ་རང་ག་རེ་ཁོའི་མདུན་ལ་ཁོ་རང་བཀག་བཞག་ད། སྤྱང་ཀི་དེ་ཁོ་རང་ཡར་ཡར་ཡོང་མ་མི་འདུག་ལུག་རྫི་དཔོན་པ་ཁོ་རང་ག་རེ། ཁོ་དེ་དེ་ལས་ལུག་རྫི་དཔོན་པ་བཀག་ན་ཡང་ཁོ་ཚང་ཁ་རྒྱབ་ནས་ཁོ་ལུག་ཚང་མ་ཟ་ག་འགྲོ་གོ་ར། ཟ་ག་འགྲོ་དུས་ཙམ་པ་ལ་ཁོ་རང་ག་རེ་མཚམས་པ་དེ་ཡི་མཐོང་ནས་ཐོབ་རྒྱག་ཁོ་ཡར་ལངས་ནས་མཚམས་པ་དེ་ག་རེ་སྤྱང་ཀིའི་མདུན། ང་ཚོ་མདུན་བྱས་ཙང་མོ་དེ་མདུན་ལ་མདུན་དེ་ག་རེ། ང་ཚོ་མདུན་གྱི་སྒྲུང་དང་མདུན་ཨིན་ཕྲོན་ཊ་ལབ་ར། འོ་དེ་མདུན་དེ་མོ་དེ་མདུན་དང་མདུན། བྱས་ཙང་གྲངས་ཀ་བདུན་དེ་ག་རེ། འོ་དེ་ཅིག་མདུན་ན་མདུན་འོ་དེ་ཆུག་ཅན་ཡོང་བ། གྲངས་ཀ་བདུན་དང་ན་འོ་དེ་ཅིག་མདུན་ན་མདུན་ཟེར་ན་ང་ཚོ་མ་འོངས་པའི་མི་ཚེའི་མདུན་ལམ་ལ་ཡ། འདུན་པ་ཟེར་ན་མོས་པ་འོ་དེ་ཅིག་མདུན་ན་མདུན། བྱས་ཙང་མདུན་འདི་ག་རེ་ཁོ་རང་དག་ཆ་ཆུག་ཅན་ཡོང་བ་དང་། དེ་འདི་སྐབས་སུ་འོ་དེ་མདུན་ན་མདུན་ཟེར་ང་ཚོ་མདུན་ལ། དྲུང་དུ། ཨ་ནི་སྔོན་ལ་ལ་ཡ། ཨིན་ཕྲོན་ཊ་ལ་ཡ། བྱས་ཙང་མདུན་གྱི་ལམ་ཀ་འདི་ནི་བཀག་པ། དེ་ལ་བཀག་ཟེར་དུས་བདེ་བ་རྒྱུག་འདྲ་དེ་ལ་རེད། དེ་ཁོ་རང་བཀག་བཞག་དང་། དེ་བཀག་བཞག་ག་ཅི་རེད། ཀྱེ་ཧུད་ཡོད། ཀྱེ་ཧུད་ཡོད་ཟེར་ཅི་དང་ག་ར། ང་ཚོ་ཅིག་སྙིང་རྗེ་བ་དང་ཧ་ལས་པའི་དོན་དུ། ཧ་ལས་པའི་དོན་དུ་ཀྱེ་ཧ་ཀྱེ་ཧུད་ལབ་ཡ། བྱས་ཙང་ཁོ་རང་སོ་སོ་ཅིག་ཡ་ང་བ་དང་སྙིང་རྗེ་བ་ཧ་ལས་པའི་དོན་དུ་ར་ཀྱེ་ཧུད་ཡོད་ཟེར་ནས། ལུག་དེ་འདྲ་མང་པོ་གསོད་པ་དཔེ་མི་སྲིད། བྱས་ཙང་ཁྱོད་ལུག་དེ་འདྲ་མང་པོ་ཅིག་གསོད་པ་དེ་དཔེ་སྲིད་དོ་མེད་ལབ་ཡ་ང་ཚོ། བྱས་ཙང་ཁོ་རང་ག་རེ། སྤྱང་ཀི་ལས། སྤྱང་ཀི་ཁོ་རང་ག་རེ་དེ་འདི་སྐབས་སུ་ཁོ་རང་ལུག་ད་ནི་མང་པོ་ཞེ་པོ་ཅིག་ཁོ་ད། ཉི་མ་རེ་ཉི་མ་རེ་དེ་འདྲ་ལུག་ཁ་མེད་ན་མེད་ཟ་ནས་སླེབས་གོ་ར། བྱས་ཙང་ལུག་དེ་འདྲ་མང་པོ་གསོད་པ་དཔེ་མི་སྲིད། ད་ལུག་ཁོ་རང་ག་རེ། ལུག་རྫི་སྤེན་པས་ལུག་འདི་འདྲ་མང་པོ་ཅིག་ཁྱོད་གསོད་དེ་དཔེ་སྲིད་མ་རེད། དཔེ་སྲིད་མ་རེད་ལབ་ར། ད་འདི་སྐབས་སུ་གསོད་གསོད་ལ་ཡ། གསོད་ལ་དེ་ཡང་ག་རེ། དུས་ད་ལྟ་བ། དུས་ད་ལྟ་བ་ཆགས་དེ་ར། ད་དུས་མ་འོངས་པ་ལ་ག་རེ། བསད། དུས་འདས་པ་ལ་བསད། སྐུལ་ཚིག་ལ་གསོད་ཅིག་བྱས་ཙང་བསད་གསོད་བསད་གསོད་ཟེར་ངོ་ཅན། གོ་ས་དང་བ་ཅིག་བྱས་ཙང་ད་འདི་སྐབས་སུ་གསོད་པ། གསོད་པ་དཔེ་མི་སྲིད་པ་ཟེར་ད་འདི་ཁོ་རང་ག་རེ། ཉི་མ་ཉི་མ་ནི་ཁོ་རང་ད་གསོད་ནས་སླེབས་བསྡད་ར་ཁོ། ནི་ད་འདི་སྐབས་སུ་ག་རེ། དུས་འདས་པ་དུས་འདས་པ་གི་ག་རེ་ཨ་ནི་ད་ལྟ་བ་ལ་སྟོན་གོ་ར། ག་རེ་ཟེར་ན་གསོད་པ་དཔེ་མི་སྲིད་བྱས་ཙང་ཁོ་ད་ནང་ཁོ་རང་དཔེ་གསོད་བཞིན་པ་དེ་ནི་སླེབས་བསྡད་ར། འོ་དེ་ནི་ཁྱོད་གསོད་ཡ་དེ་དཔེ་སྲིད་མ་རེད། བྱས་ཙང་ད་ལྟ་བ་ལ་ག་རེ་གསོད་བཞིན་པ། ངས་དེ་ལ་ག་རེ། འབུ་གྲོག་མ་གཅིག་གསོད་བཞིན་པ་ཡིན། དཔེར་ན་ང་ཚོ་དཔེ་ཆ་དེ་རིགས་འདི་འདུག་ཡ། ད་གོ་ས་ད་བསད་བསད་ཟེར་ན་ག་རེ་དུས་མ་འོངས་པ་ཆགས་དེ་ར། མ་འོངས་པ་ལ་ག་རེ། ནི་ག་རེ་ག་རེ། སྡུག་དྲགས་འདི་ཚོ་དཔེར་ན་ང་ཚོ་གསོད་མང་པོ་ཞིག་ར་རྒྱག་ག་ཅེས་ངས་བསད་བཞག་འདུག་ཡ། ངས་བསད་བཞག་ངས་བསད་བཞག་པ་ཟེར་ན་ག་རེ་དུས་མ་འོངས་པ། ངས་བསད་བཞག་པ་ཟེར་ན་དུས་མ་འོངས་པ་ལྟོས་དང་འདི་ལ་གོ་ག་རེ། ངས་བསད་བཞག་གོ་ས་ད་བསད། འོ་འདི་དུས་མ་འོངས་པ་དུས་འདས་པ་ལ་ག་རེ་གོ་ས་ད་བསད། དེ་ནས་ངས་ཁ་སང་ཁ་སང་ང་ཚོ་ག་རེ་སྡུག་དྲགས་ཀྱི་སོ་ཞུ་རྒྱག་དུས་ངས་ཚང་མ་བསད་བཞག་ཡིན་ཡ། བསད་བཞག་ཡིན་ནི་ག་རེ་ཁ་སང་ནས་ཅིག་དུས་འདས་པ་ལྟོས་ས་དང་། དུས་འདས་པ་ལྟོས་ས་ནི་ག་རེ་བསད་བཞག་ཡིན་ཟེར་ན་གོ་ས་ད་བསད་འོ་དེ་འགྲིག་གི་ར། ཨ་ནི་གསོད་ས་ནས་སོ་ད་གསོད་གསོད་བྱེད་ཀྱི་ཡ། ང་ཚོ་ག་རེ་ཨ་ནི་འབུ་གྲོག་མ་དང་ག་རེ་ན་ཨ་ནི་སོ་སོ་ཅིག་ག་རེ་ཁྱི་དང་འདི་ནི་ག་རེ་ན་ཅིག་གསོད་ཅིག་ཕ་གི་ཁྱི་དེ་གསོད་ཅིག་ལ་ཡ། འོ་དེ་གི་ཁྱི་དེ་བསད་སོང་ང་ལ་ཨོ་ཌར་བཏང་ཡིན་དེ་ར། འོ་དེ་ད་དུས་གསུམ་ག་རེ། དུས་གསུམ་སྐུལ་ཚིག་ལ་བྱས་པ་དེ་དེ་འདྲ་མང་པོ་གསོད་པ་དཔེ་སྲིད་དོ་མེད། བྱས་ཙང་དཔེ་སྲིད་ཁྱོད་རང་དཔེ་སྲིད་མ་རེད། དཔེ་མི་སྲིད། བྱས་ཙང་ཅེས་གསུངས་ཏེ། དེ་སུས་གསུངས་རེད། ན་ང་ཚོ་མཚམས་པ་དེ་གིས་ཁོ་རང་དེ་ནས་ལབ་རེད་ལབ་ར། མཚམས་པ་དེ་གིས་གསུངས་ཏེ་ཟེར་བྱས་ཙང་གསུངས་ཏེ་ཟེར་ཁ་སང་། གོ་སེ་སུ་ང་ས་གསུངས་དང་གོ་སེ་སུ་ང་གསུངས་གཉིས་ཁོ་རང་ག་རེ་ཁྱད་པར་དུ་འགྲོ་སོང་སོང་། གོ་སེ་སུ་ང་ས་གསུངས་ཟེར་ཁོ་རང་བྱ་བ་གཅིག་གོ་སེ་སུ་ང་གསུངས་ཟེར་ཁོ་རང་ད་མིང་ཚིག་ཅིག་སྒྲུབ་པའི་དང་ཨ་ནི་ཁོ་རང་བྱ་བ་གཅིག་གོ་མ་རེད། དཔེར་ན་ང་ཚོ་གསུང་རབ་གསུང་ཆོས་དེ་ནི་གོ་སེ་སུ་ང་གསུངས་ར། ཨ་ནི་གསུང་ཆོས། ཨ་ནི་ག་རེ། ཨ་ནི་གསུངས་སོང་ཟེར་ནི་ག་རེ། ཨ་ནི་གོ་སེ་སུ་ང་སུ་གསུངས་ཟེར་བྱ་བ་གཅིག་གཅིག་ལ། འོ་ཅོ་དང་དེ་སུས་གསུངས་རེད་ཟེར་ནས་ཨ་ནི་མཚམས་པ་གིས་གསུངས་རེད། མཚམས་པ་གིས་ག་རེ་གསུངས་རེད། ཨ་ནི་ལས་འབྲས་སྐོར་ཆོས་བཤད། བྱས་ཙང་མཚམས་པ་གིས་ཁོ་རང་ག་རེ། འདི་ནི་དཔེ་སྲིད་དོ་མེད་ཟེར་འདི་ནི་ལབ་ཚར། ཨ་ནི་ཁོ་རང་ག་རེ། ཁྱོད་མ་དེ་ངའི་ལས་འབྲས་སྐོར་ཆོས་བཤད་གོ། ཨ་ནི་ཁོས་ག་རེ་ལས་རྒྱུ་འབྲས་སྐོར་ཨ་ནི་ཁོ་ལ་གཏམ་བཤད་བྱས་ད། གཏམ་བཤད་བཤད་བཤད་ནས་ནི་བོ་ཤ་ད་བཤད། འདི་ནི་ག་རེ་དུས་འདས་པ་ཆགས་དེ་ར། བོ་ཤ་ད་བཤད། ནི་ད་ལྟ་བ་ལ་བོ་ཆ་ད་འཆད། བཤད། ཤོད། བྱས་ཙང་། འདི་ག་རེ་ཆགས་དེ་རེད། ད་ནི་ང་ཚོ་ད་འདི་ག་ག་རེ་ལས་ཆ་ཆོས་བཤད་བྱས་ཙང་ལས་རྒྱུ་འབྲས་སྐོར་ཨ་ནི་ཆོས་དེ་སྤྱང་ཀི་ལ་མཚམས་པའི་ལས་རྒྱུ་འབྲས་སྐོར་ཆོས་བཤད་རེད་ལབ་ར། ཆོས་བཤད་ས་རེད། ཡང་མར་ཁོས་ག་རེ་མ་འོངས་པ་ལ་བཤད། བྱས་ཙང་འདས་པ་དང་མ་འོངས་པ་གཉིས་གཅིག་པ་རེད་ད། ད་འདི་ག་རུ་ཆོས་བཤད་ད་ཁོས་གཏམ་བཤད་བྱས་རེད། གཏམ་བཤད་བྱས་ས་རེད་ལབ་ར། གཏམ་བཤད་བྱས་ས་རེད། བྱས་ཙང་ད་ལྟ་བ་ལ་ག་རེ་འོ་ཆ་ད་འཆད། དཔེར་ན་ང་ཚོ་དེ་རིང་ང་ཚོ་དཔེ་ཁྲིད་ཕྱི་ཉིན་བྱ་ག་འགྲོ་གི་ཡིན་ཡ། དཔེ་ཁྲིད་ཕྱི་ཁྲིད་བྱ་ག་འགྲོ་གི་ཡིན་ཟེར་ན་དེ་རིང་ང་ཚོ་ག་རེ་དུས་ཚོད་དེ་རིང་ང་ཚོ་ཀྲུའུ་ཏེ་ག་ཚོད་སྟོན་ཚོགས་སོང་། ཀྲུའུ་ཏེ་སྟོན་ཚོགས་སོང་ག་རེ་འཆད། འོ་ཆ་ར་མ་འཆད་ད་འཆད། དེ་ན་ག་རེ་གོང་ས་མཆོག་གིས་ཨ་ནི་གཏམ་བཤད་ཨ་ནི་འཆད་བཞིན་འདུག་འཆད་བཞིན་འདུག་འདུག་ཡ། འཆད་བཞིན་འདུག་ལ་དེ་གཏམ་བཤད་ཁོ་རང་བྱེད་བཞིན་འདུག་བྱེད་བཞིན་པ་རེད་ཤག་འོ་དེ་དུས་ད་ལྟ་བ་ནི་དེ་རེད། ད་མ་འོངས་པ་ལ་འདས་པ་ལ་ག་རེ། མ་འོངས་པ་ལ་བེད་སྤྱོད་བཏང་ན་ག་རེ། ཨ་ནི་སང་ཉིན་ག་རེ། ཨ་ནི་ང་ཚོ་རྒན་གྱིས་ཨ་ནི་གཏམ་བཤད་ཡོད་ད། དེ་ཚོ་སང་ཉིན་ལ་དེ་དུས་འདི་ལ་དེ་ལ་ཁོ་རང་དུས་སྟོན་ད་སོང་། ཨ་ནི་ཅིག་ད་བཤད་ཟིན་འདས་པ། བཤད་ཚར་བ། ཁ་སང་ནི་ངས་ཁྱོད་རང་ཚོ་དཔེ་ཅིག་འདི་འདྲས་འདི་འདྲས་བཤད་སོང་ཨ། འོ་དེ་ཅིག་ར་ཅིག་དང་ཁ་སང་། ཤོད་ཅིག་ཟེར་ག་རེ། ཨ་ནི་ཁྱོད་རང་ངོ་འདིའི་སྐོར་ལ་དཔེ་ཅིག་མ་སྐད་ཆ་ཤོད་ཤིག་ཨ་ནི་ཁྱོད་རང་དཔེ་རེ། དཔེ་ནས་ཚེ་རིང་ལས་ཁྱོད་རང་ཡར་ལངས་བྱས་འདི་ག་རེ། ཨ་ནི་ལུག་རྫི་སྤེན་པའི་སྐོར་ལ་སྒྲུང་ཅིག་ཤོད་ཅིག་ལེགས་ཡ། འོ་དེ་སྐུལ་ཚིག་འདི་ནི་ཤོད་ལེགས་རེད། བྱས་ཙང་ལས་རྒྱུ་འབྲས་སྐོར་ལ་ཁོས་ཆོས་འདི་བཤད་འགོ་བཙུགས་རེད། ཆོས་བཤད་རེད་ལབ་པ་ར། བྱས་ཙང་འདི་མ་ག་རེ། འདི་པ་དེ་ཡང་མཚམས་འཇོག་འགྲོ་ཚར་ད། ད་འདི་མ་ག་རེ། མཚམས་ད་གསུམ་པ་དེ། སྤྱང་ཀི་དེ། དང་པོ་ཨ་ལས་ཡ་ཡ། ད་ང་ཚོ་དེ་དེ་རིང་ད་ང་ཚོ་འདི་ལ་མཚམས་བཞག་ཡིན་ར། ཅེས་གསུངས་ཏེ། ཨ་ནི་ལས་འབྲས་སྐོར་ཆོས་བཤད་ཟེར་འདི་པ་དེ་ཚང་མ་སོང་སོང་། དེ་རིང་ང་ཚོ་འདི་ལ་མཚམས་བཞག་ཡིན།